བདེ་གཤེགས་པའི། འཇིག་རྟེན་གསུམ་མགོན་རིན་པོ་ཆེ་མ། ཅི་མཛད་ཀུན་ལ་དཀའ་བ་ཀུན་ལས་འཛིན་པའི་བཤེས་མ། ཀརྨ་པ་ལ་སོགས་པ་རྣམས་ཏེ། ནུབ་ཏུ་ཤེས་རབ་འོད་ལ་སོགས་པ། ཕྱག་འཚལ་ལྷ་ཡི་མིག་གི་བཤེས། དགེ་བའི་ཆ་ཡིན་གྱི་ར། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཆུ་ཚོད་8་དང་སྐར་མ་9་རེད་ཤག་ང་ད་ལྟ་ང་རང་སྤུན་ཀྱག་ག་པར་བཏང་བསམ་ས་སངས་རྒྱས་ལ། ཨ་ནི་ད་རྒྱུན་རིང་པོ་ཅིག་ཟ་ཁང་བསྡད་དེ་རང་སྐད་ཆ་བཤད་ཡ་རག་མ་སོང་། ད་པེ་རིས་ནང་ལོགས་ལ་ཁོང་ཚོ་ག་འདྲ་བསྡད་འདུག་ཅིག་དེ་ཁ་པར་ནང་ཅིག་སྐད་ཆ་བཤད་དགོས་བསམ་སོང་། Hello guys. ཨོ་མ་གཅིག་ཡོད་རེད། ད་ཚང་མ་བདེ་བོ་ར་ཡ། ཨོ། ཨ་ལེ། ཨོ་ནང་ལོགས་འཛུལ་ཏེ་ཕྱི་ལོགས་ག་ཐོན་ཡ་རེད། ཁ་ལོར། ཕྱི་ལོགས་ཐོན་ཡ་མེད་པ། ཨོ་ཨ་ནི་ལ་ད་དངོས་གནས་ལ་ད་སྐད་གང་ཚོད་ཡོད་དེ་དེ་ལ་ད་ཁ་ལོར་དེ། ད་དེ་འོག་ལ་བསྡད་དེ་ར་ཡོད་ཉོབ་ཏོ་འདུག་ཡ། དངོས་གནས་ལ་ད་རོགས་པ་ཚོ་ཞུ་དྲན་གི་འདུག་ཟེར་གི། ཨ་ནི་ལ་ད། ད་གསུང་རྒྱུ་ཅི་ཞིག་ལ་ད་ད། ག་ཅི་ནས། ཨོ་ད་རེ་ཤན་འདྲ་བོ་ད་ཉོ་བ་རེད། ད་དངོས་གནས་ལ་ད་ང་ཚོ་འགྲོ་ཡར་སླེབས་སོང་ད་དེ་ཐག་རིང་པོ་རེད་ད་ཡ། དངོས་གནས་ལ་ཡིན་ད། མི་ཞེ་དྲག་མི་འདུག་ཨ་ལེ་ལེ། ཨ་ལེ་འགྲིག་འདུག་ཨ་ནི། ཨ་ལེ་འགྲིག་ཤག་འགྲིག་ཤག་ཨོ་ཀེ། ཇོ་རུང་ཏི་ལག་མ་ར་ཁོས་ཡག་པོ་ཉོས་དོ། ཨོ། ང་གཅིག་ཡོད་དེ། ང་ལ་དེ། ཨ་ལེ། འགྲིག་དོ། ཨ་ལེ་ཡ་ཡ་བྷོ་རོ། ཨ་ནི་ད་ཚང་མ་ལ་ལྕགས་པོ་བྱེད། དངོས་གནས་ལ་ཚང་མ་བདེ་བོ་བྱེད། ཨ་མཇལ་ཐུབ་མ་རེད། ད་དངོས་གནས་ལ་ད་ང་ཡ་ལེ་ཉེ་རུ་དྲུག་དོ་ཡ། ད་ཁ་ཆེ་བར་ད་དཀོན་མཆོག་ལེ། ཨ་ནི་རྗེས་ལ་ལྷོད་ལྷོད་ཡིན། ད་ང་ཚོ་ལྷོད་ལྷོད་སྐད་བཤད་འོ་མ་རེད། ཡ་ཡ། ཨ་ནི་ལྕགས་པོ་བྱེད་ལོ། ཚང་མ་ལྕགས་པོ་ཡིན། ད་ཨ་ནི་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ལབ་འདུག་ཨོ་ཁེ། ཡ་ཡ་བྷོ་རོ། ཨ་ནི་བཞག་ཡིན་ད། ཨོ་ཁེ། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ད་ལྟ་དགོང་དག་གི་ཀ་ཧྥི་ཞིག་བཏུང་བསྡད་དེ་ཡོད། ད་ང་ཚོ་དེ་ལ་ད་ནག་པོ་ནག་རྐྱང་འཇམ་ཐིང་ངེ་སྟོང་པ་སྟོང་རྐྱང་རེད་ཤག་ད་ནམ་རྒྱུན་དུ་བ་ཡིན་ན་སྐད་ཚ་པོ་ཞེ་པོ་ཅིག་མི་ཞེ་པོ་ཅིག་སླེབས་ད། ད་དེ་འདྲ་འདྲ་བོ་རེད་འདུག་ད་དངོས་གནས་ཁོ་ར་དཔེ་མི་སྲིད་ཀྱི་ད་ག་ལོར་ཉེན་ཁ་ཚ་པོ་ཞེ་པོ་ཆགས་ས་ཆ་ད་དེང་སང་འདྲ་བོ་ཡིན་ན། ད་སྔོན་མ་དང་མ་འདྲ་བ། ཨ་ནི་ན་ཚ་དེ་རྐྱེན་པས་ཀྱི་ད་དངོས་གནས་སེམས་ནང་ང་ཞེད་སྣང་དང་ཞེད་དགོས་དེ་འདྲ་དཔེ་མི་སྲིད་ཀྱི་ཞེད་སྣང་ཚ་པོ་ཆགས་ཚར་ཤག་ཨ་ནི་ལྷན་རྒྱས་རྣམ་པ་ཡིན་ན་དངོས་གནས་སོ་སོ་གི་འཕྲོད་བསྟེན་ལ་དོ་སྣང་བྱེད་དགོས་དེ་ཧང་སང་གལ་ཆེན་པོ་རེད་ཤག་ཨོ། ཨོ། འདི་འདྲ་འདྲ་བོ་རེད་ཤག་ཨ་ནི། ད་དེ་ང་ད་ ད་ཕྱི་ལོགས་ལ་འགྲོ་དེ་ང་ཚོ་དགོང་དག་ཆུ་ཚོད་7་པ་སོགས་རེད་ཤག་དུ་བ་ཡིན་ན་གཅིག་ནམ་རྒྱུན་ཡིན་ན་དངོས་གནས་ད་དུ་བ་ལ་དཔེ་སང་ག་སིང་གི་མོ་ཊ་དེ་ཚོ་མང་པོ་དེ་འདྲ་དཔེ་ཡོད་རེད། ད་ས་ཆ་ཚང་མ་འཇམ་ཐིང་ཐིང་རེད་ཤག་དེ། བྱ་དགོས་ནས་དུ་བ་ལྟ་བུ་ན། ལམ་ཁ་ཚང་མ་སྟོང་པ་སྟོང་རྐྱང་། ཞེས་འགྲོ་གོ་ས་ནས་འགྲོ་ཉེན་མེད། སྟོང་པ་སྟོང་རྐྱང་རེད་ཚང་མ། ང་ཞིག་འཐུང་ཡིན། ཨོ་ཡ། བར་དུ་དེ། འདི་ཡང་གཅིག་སྨྱུག་མ་ཡོད་ཟེར་ཏེ་ཞིམ་པོ་དང་། འདི་ཚེ་གཅིག་སྨྱུག་མ་བ་ཞིག་ལེགས་དང་། གཅིག་སྨྱུག་མ་གཅིག་མ་ཤུ་རུམ་ཡོད། སྨྱུག་མ་འདི་དཔེ་ཞིམ་པོ་ལེགས། གཅིག་མ་ཤུ་རུམ་བ་ཞིག་ཡིན། འདི་ལ་ཟ་ཡ་ཟེར་མ། དེ་ནི་དཔེ་བཟང་པོ་རང་འདི་ལ་ཟ་ཡ། འདི་ལ་ཟ་ཡ། འདི་ཉོ་ཚ་འདི་ཐུན། ཉི་མ་ངས་ཉོས་རྒྱ་མི་ཚོང་ཁང་། འདི་རྒྱ་མི་ཚོང་ཁང་ཡོད་རེད་ཡོད་མ་རེད། ཡོད་རེད། ངས་མ་ང་ལ་ཡོད་ཟེར་རྒྱ་མི་ཚོང་ཁང་། རྒྱ་མི་ཚོང་ཁང་དེ། ཅི་ཧ་འདི་རྒྱ་མི་ཚོང་ཉོ། ཡིན་ན་གཅིག་ང་ཚོ་ཟ་ཁང་ཁྲིད་ཙང་ན་ཡང་གཅིག་ཡོད་རེད། གཅིག་དེ་ནས་མར་འགྲོ་ན། ད་ཅི་ད་བེ་ཟི་ནི་ཆ་ཏི་ད་ད་ད་ཀ་ལ་ཁ་བུ་ཤུ། ཤི་ན་ཤི་རྒྱ་མི་ཚོ། ད་ནི་བེ་ཟི་ནི་ཤི་ལོ་མང་པོ་ཆ་ཏི་ད། ང་ཚོ་དེ་བག་སུ་འདྲ་ཡོད་མ་ཆུང་ཆུང་རེད། བག་ཚོ་ཆེན་པོ་རེད་ཁོང་ཚོ་ཧོལ་སེ་ལར། ཉོ་ཉོ་བ་ཚོ་ལ། ནི་ཆེན་པོ་ཉུང་ཡིན་ཉུང་རྩ་བ་ཉན་གྱི་ཡོད་ཨ་ཏི་བ་འདི་ཏི་ཤེས། ག་རེ་དགོས་ན་ཡོད་ད་དེ་ཡང་། ལོ་དགུ་མ་རེད། ཧོ་ས་མ་ལ་སོ་ལོ་ཚོ་རིང་ཧོ་ཧོ་རེད། ཚང་མ་ར་ཧོ་རེད་ད། ཚང་མ་རེད། བལ་ལོ་བི། མ་རེད་མ་རེད། ཡག་པོ་དང་ཉུང་རྩ་གྱི་ཡོད། ཁོ་ག་ཚོད་ཚོད་ཅིག་ག་ཚོད་ངུ་གཉིས་ག་ཚོད་ཅིག་འདོད་ཅིག་བསྟན་ཏི་ཤེས་མི་འདུག་ཨོ་ལྷན་རྒྱས་རྣམ་པ་ལ་ད། ད་ང་རང་ཚོ། ཨ་ནི། ད་ཁ་ལག་ཡག་པོ་ཟ། སྐྱིད་པོ་བསྡད་སུ་སུ་སུ། དུས་ཚོད་ཡག་པོ་བྱེད་སེམས་པ་སྐྱིད་པོ་བྱེད། བྱེད་འདོད་དུ་ཡག་སྐྱོ་ད་རང་རེད་ཨ་ནི་ཕྱི་ལོགས་འགྲོ་མ་དགོས་བྱུང་ན་མ་འགྲོ་ན་ཡག་ཤོས་རེད། ཁ་ལག་ཡག་པོ་ཟ་དངོས་གནས། ན་ཚ་དེ་འགོས་མ་ཐུབ་ན་ཡག་ཤོས་ན་ཚ་ཅིག་འགོས་ཚར་ན་དཀའ་ལས་འདུག་ད་དངོས་གནས་དཀའ་ལས་འདུག་ཚང་མ་ལྕགས་པོ་བྱེད་ཁ་ལག་ཡག་ཟ། ཞོགས་ཀས་དགོང་དག་སྐྱབས་འགྲོ་དེ་ཚོ་ཡག་སེ་བསགས། དུས་ཚོད་འཕྲོ་བརླག་མ་བཏང་། ད་ར་རེད། ཇོ་ལགས་ཀྱིས་སྐྱབས་འགྲོ་དང་སྒྲོལ་མ་དེ་ཚོ་ཡག་སེ་སྐྱོར། བོད་པ་ཞིག་ཆེད། ང་ནི་ཞོགས་ཀས་དཱལ་ལས་ཟ། སང་ཞོགས་ཀ་ང་གཉིས་སུ་ཡང་དཱལ། དཱལ་མཉམ་དུ་ཨ་ལུ་ཏར་ཀ་ཞིག་བཟོ་རོགས། ཨ་ནི་རོ། ཕ་ཤ་ནི་གོ་ལེ་དེ་གྲོང་ལོ་ཧོར་འཇུ། སང་ཞོགས་ཀས་ང་གཉིས་ཡར་ཆུ་གཉིས་ཁ་ལ། ཨ་སང་ཞོགས་ཀས་ལས་ལས་བསྡད་ཞོག་ད། ལས་ལས་ཞོག་འདི་མི་ཕྱི་ལོགས་ འདི་མི་ཆོས་དགོང་དག་ཆོས་དགོས་ཟེར། ད་ང་རང་ཚོ་རྣམ་པ་རེད། ད་ང་ལས་ལས་འདི་མི་ང་ལོང་ལོང་ང་འཇུ་འཇུ་དགོས་ཟེར། མི་ཉག་དེ་ཉག་དེ་ནི་ཡང་ལང་ཟེར་ཡོད་མི་འདུག་མི་ཉག་དེ་དེ་ཏོག་ཏོག་ཏོག་ལ་ནི་ཡོད་མི་འདུག་ལེ། དེ་དེ་བྱ་བྱ་ཅིག་འུ་ཅག་བྱ་བྱ་ལ་ཡོད་དེ་བྱ་ཅིག་འུ་ཅག་ཕ་ཡིན་ད་དང་རེད། ཕ་ཡིན་ནི་ཆོག་གི་བྱ་ཡོད་ཕར་འདི་དེ་ལོ་མ་ར་བྱ་ཅིག་འུ་ཅག་བྱ་ཅིག་མ་དེ་མ་ལུས་ལོ་རེད་ནི་ཆོག་གི། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ལགས། ད་ནི་ད་རེས་གནམ་གཤིས་གྲང་མོ་ཞེ་པོ་འདུག་ནམ་རྒྱུན་དང་མི་འདྲ། ལྷན་རྒྱས་རྣམ་པ་ལ་ནི་ཞུ་ཡས་ལ་ནི་ད་ན་ཚ་དེ་དངོས་གནས་ཛ་དྲག་པོ་ཞེ་པོ་ཆགས་ཤག་ཨ་ནི་ཁྱེད་རང་ཚོ་དངོས་གནས་ལ་ཕྱི་ལོགས་འགྲོ་མ་འོ་ན་ད་ཡག་ཤོས་བྱས་ན་མ་འགྲོ་ན་དཔེ་ཡག་པོ་འདུག་ག་རེ་བྱས་ན་ན་ད་ན་ཚ་དེ་ཧང་སང་གི་ཛ་དྲག་དང་ཞེད་སྣང་ཚ་ཤོས་ཆགས་ཚར་ཤག་ ཨ་ནི་stay home, be happy. ཨ་ནི I would like to talk something in English. So I would like to say that stay happy and stay in your home and be alert. And these days that virus becomes so danger, all people getting sick. Here in France, more than 10,000 people are infected, and I think more than 200 people already die here. And so that's why, so be careful, stay happy, and stay safe in your home. If you don't want to go outside, no need to go. Stay home and do something yourself. For me, I like to doing video editing, like just compose songs and just like this. Like you can do play with your family, play game, play video game, watch TV, enjoy. Thank you and see you in my next video.